ཞུ་བ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་གི་སློབ་ཚན་འདི་དབུ་འཛུགས་ཞུ་ཡས་ཡིན། དེ་རིང་གི་སློབ་ཚན་འདི་ཆ་བཞག་པ་ཡིན་ན་ཤོ་ལོ་ཀ་བརྩིས་པ་ཡིན་ན་ཤོ་ལོ་ཀ་16། འདི་ན་16བྲིས་ཤག་17ཡིན་སྲིད་པ་རེད། སྐབས་འགར་གྲངས་ཀ་འཁྲུག་འགྲོ་དང་ཁྱད་པར་ག་གེ་ཡོད་མ་རེད། ཁ་སང་ང་ཚོ་འགྲོ་ཡ་དེ་དད་དང་ཚུལ་ཁྲིམས་ག་ས་དད་དང་བརྩོན་འགྲུས། བདག་དང་དྲན་པ་དང་ཏིང་འཛིན་ཤེས་རབ། ཆོས་མཆོག་ལྔ་ཉིད་ནི་ས་འདི་ལ་མངོན་མཛོད། མངོན་པར་མཛོད་ཅིང་འདི་དག་ནི་སྟོབས་ལྔ་ཞེས་པ་འདི་ག་ས་ཆོས་ལྔ་དེ་དད་པ་བརྩོན་འགྲུས། དྲན་པ་ཏིང་ངེ་འཛིན་པ་ཆོས་མཆོག་ལྔ་དེའི་གཞུག་དེ་ལ་ག་རེ་ཟེར་ལབ་པ་ཡིན་ན་འགལ་རྐྱེན་རྒྱགས་པ་སྤང་བ། ང་ཚོ་རྒྱགས་པ་ཟེར་ན་ང་རྒྱལ། རྒྱགས་པ་ང་རྒྱལ་ང་རྒྱལ་རྒྱགས་པ་སྤང་བ་རྒྱགས་པ་ང་ཚོ་རྒྱགས་པ་ཟེར་ན་ང་རྒྱལ་ཡིན་པ། ད་ང་ཚོ་སྐྱེས་ཕྱིན་ཆད་འཁོར་བ་ལ་སྐྱེས་ཕྱིན་ཆད་ལ་སྐྱེ་བའི་སྡུག་བསྔལ་ཡོད་རེད། ན་བའི་སྡུག་བསྔལ་ཡོད་རེད། ཤི་བའི་སྡུག་བསྔལ་ན་བའི་སྡུག་བསྔལ་ཡོད་རེད། རྒ་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་ཡོད་རེད། སྡུག་པ་དང་བྲལ་བ་ཟེར་མགོ་ཚོགས་ཆེ་ཤོས་སྡུག་བྲལ་ཟེར་སྙིང་སྟོབས་དང་བྲལ་བའི་སྡུག་བསྔལ། དེ་ནས་དེ་བཞིན་དུ་ལའང་སོ་སོ་བསགས་པའི་ལས་དེ་སོ་སོ་མ་བྱས་ན་སུ་གཅིག་ཁྱེར་ཡ་ཡོད་མ་རེད་ལ། སོ་སོ་བསགས་པའི་ལས་དེ་འབྲས་བུ་དེ་སོ་སོ་ཁྱེར་ཡ་རེད་ལབ་རེད། འོ་དེ་ལ་ཡང་དང་ཡང་དུ་བསམ་བློ་བཏང་བ་ཡིན་ན། འཁོར་བ་ལ་སྐྱེས་ཕྱིན་ཆད་ན་བ་དང་རྒ་བ་དང་འཆི་བ་དང་སྡུག་པ་དང་བྲལ་བ་དང་། ལས་ཀ་རང་གིས་བསགས་པའི་ལས་དེ་རང་གིས་མ་ཁྱེར་ན་སུ་གཅིག་ཁྱེར་གྱི་མེད། འོ་དེ་འདྲ་བསམ་བློ་བཏང་བ་ཡིན་མ། དེ་ཡི་གཉེན་པོ་ཟེར་དུས་ང་རྒྱགས་པ་རྒྱགས་པ་རྒྱགས་པ་གི་གཉེན་པོ་དེ་དེ་དག་རེད། དེ་གཉེན་པོ་ངོ་བོ་དེ་རྒྱགས་པ་ཁ་གཏད་གཉེན་པོ་ཟེར་ན་ཁ་གཏད་འོ་དེ་ཡིན་པ་ཤེས་པ་བྱས་ལབ་རེད། ད་དེ་རིང་འགྲོ་ཡ་དེ་ཕ་གི་ནང་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལ་འབད་དགོས་པ་ཟེར་དོ། འཇིག་རྟེན་པའི་ཡང་དག་ང་ཚོ་ཡི་ལྟ་བ་ཟེར་ན་ལྟ་བ་ལ་གཉིས་ཡོད་དོ། ལྟ་བ་ལོག་པ་དང་ལྟ་བ་ཡང་དག་པའི་ལྟ་བ་དང་ལྟ་བ་ལོག་པ་གཉིས་ཡོད་རེད་བ། དཔེར་ན་ང་ཚོ་ལྟ་བ་ལོག་པ་ཟེར་བའི་སྐབས་ལ་རྒྱ་མི་དེ་ཚོ་ལྟ་བ་ལོག་པ་རེད་བ། དཀོན་མཆོག་གསུམ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་བ་དང་མདོ་ཙམ་པ་མདོར་བསྡུ་བ་ཡིན་ན་དངོས་ཡོད་གནས་ཚུལ་ཁས་མི་ལེན་མཁན་དེ་ཚོར་ལོག་ལྟ་ཟེར་ལབ་རེད། དཀོན་མཆོག་གསུམ་ཡོད་མ་རེད། ལས་རྒྱུ་འབྲས་དེ་ལོག་ལྟ་ཟེར་ལབ་རེད། ལོག་ལྟ་གི་ལོག་ལྟ་མེད་པ་དེ་ཡང་དག་པའི་ལྟ་བ་ཟེར་ལབ་རེད། ད་འདི་ནང་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལ་འབད་དགོས་པ་ཟེར་འདུག་བ། ད་ཡིན་ན་འདི་ནང་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པ་དང་མཐུན་གྱི་རེད་ད། ཤོ་ལོ་ཀའི་ནང་ལ། འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ལྟ་བ་གཉིས་མཐུན་གྱི་དེ་ངེས་པར་དུ་མགོ་ཚོས་ཆེ་ཨ། ཤོ་ལོ་ཀ་འདིའི་ནང་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་གཉིས་མཐུན་གྱི་རེད། བྱས་ཙང་ད་དང་པོ་ཤོ་ལོ་ཀ་དེ་ཀློག་ནས་ཚིག་འགྲེལ་བཤད་བརྒྱབ་པ་ཡིན་ན། གལ་ཏེ། མཐོ་རིས་ད་གལ་ཏེ། ཁ་ས། གལ་ཏེ་མཐོ་རིས་མངོན་ཞེན་ན། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད། འདུག་ག་གལ་ཏེ། གལ་ཏེ་མཐོ་རིས་ཐར་པ། གལ་ཏེ་མཐོ་རིས་ཐར་པ་འདུག་གོ་རེ། གལ་ཏེ་ཆད་བཞག་འདི་ན་གལ་ཏེ་མཐོ་རིས་ཐར་པ་མངོན་ཞེན་ན་ཐར་པ་ཆད་བཞག་དགོངས་དག་གལ་ཏེ་མཐོ་རིས་ཐར་པ་མངོན་ཞེན་ན། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད། གང་དག་ལོག་པར་ལྟ་བས་ལེགས་བྱས་ཀྱང་། ཐམས་ཅད་རྣམ་པར་སྨིན་པ་ག་ས་ཐམས་ཅད་རྣམ་པར་སྨིན་པ་མི་ཟད་ལྡན། ད་གལ་ཏེ་ཟེར་ན་གལ་ཏེ་ཟེར་ན་ནམ་རྒྱུན་ང་ཚོ་གལ་ཏེ་ཁྱེད་རང་སློབ་གྲྭ་མ་ཡོང་ནས་ཟེར་གལ་ཏེ་གལ་སྲིད་ཟེར་ལབ་པ་རེད། མཐོ་རིས་ཟེར་དུས་སྒང་ལ་ག་རེ་ཟེར་བ་ཟེར་ལབ་ཡིན་ན་ད་ལྟ་ང་ཚོ་མི་ལུས་ཐོབ་འདུག་ཨ། ད་ང་ཚོ་མི་ལུས་ཐོབ་འདུག་ཨ། ཡང་བསྐྱར་སླད་མ་འོངས་པ་ལྷ་དང་མིའི་ལུས་ཐོབ་སོང་བ་དེ་མཐོ་རིས་ཟེར་ལབ་པ་རེད། མཐོ་རིས་འདུག་ཨ། ཐར་པ་ཟེར་དུས་སྒང་ལ་འཁོར་བ་འཁོར་བ་མཐར་འགྲོ་ཡ་དེ་མཐོ་རིས་ཟེར་ན་ག་རེ། ལྷ་དང་མིའི་ལུས་ཐོབ་ཡ་དེ་ལ་མཐོ་རིས་ཟེར་ལབ་པ་རེད། དེ་རང་ང་རང་ཚོ་སྐྱེ་བ་སྔོན་མའི་ལས་བསགས་པ་དེ་མཐོ་རིས་སྐབས་སུ་མི་ལ་མིའི་ལུས་ཐོབ་ཡོད་རེད་བ། སླད་མ་འོངས་པ་ཡང་ལྷ་དང་མིའི་ཐོབ་ཡ་ལ་གནས་པ་དེ་ལ་ཁ་མཐོ་རིས་ཟེར་བ་རེད། ཐར་པ་ཟེར་ན་འཁོར་བ་ལ་ཡང་བསྐྱར་མ་སྐྱེ་བ། འཁོར་བ་ལ་ཡང་བསྐྱར་མ་སྐྲག་པ་ཐར་འདོད་དེ་ཐར་པ་ཟེར། ད་གལ་ཏེ་ཐར་པ་མཐོ་རིས་ཐར་པ་མངོན་ཞེན་ན། མངོན་དང་མོ་ང་ན་མངོན་ང་ཡིན་པ། ཞེན་པ་ཟེར་ན་འདོད་པ་རེད་བ། ད་ཁྱེད་རང་གལ་ཏེ། ལྷ་དང་མིའི་གོ་འཕང་དང་ཡང་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཡོད་ན་ལབ་རེད། གལ་ཏེ་ཁྱེད་རང་མཐོ་རིས་ལྷ་དང་མིའི་སླད་མ་འོངས་པ་ད་ལྟ་ང་ཚོ་མི་ལུས་ཐོབ་འདུག་ཨ། སླད་མ་འོངས་པ་ཡང་བསྐྱར་ཞིང་ལྷ་དང་མིའི་གི་ལུས་ཐོབ་འདོད་དང་། ཐར་པ་དང་ཐམས་ཅད་སངས་རྒྱས་གོ་འཕང་ཐོབ་འདོད་ཡོད་ན་ལབ། མངོན་ཞེན་ན་ཟེར་སེམས་གཏིང་ནས་འདོད་པ་ཡོད་ན་ལབ་རེད། མངོན་ཞེན་པ་ཟེར་ཞེན་པ་ཟེར་འདོད་པ་རེད། མཐོ་རིས་ཟེར་ན་ང་ལ་ཡིན་པ་ལྷ་དང་མིའི་ཐོབ་དང་ཡིན་པ། ཐར་པ་ཟེར་ན་སངས་རྒྱས་གོ་འཕང་ཐོབ་ཡ་དེ་བྱས། མངོན་ཞེན་ན་ཟེར་མཐའ་གཅིག་ཏུ་ད་འདི་མ་ཐོབ་ན་འགྲིག་གི་མི་འདུག་བསམ་སྟེ་མཐའ་གཅིག་ཏུ་མི་འདི་མ་ཐོབ་འགྲིག་གི་མི་འདུག་བསམ་ཡ་ཞོག་དེ་ཞེན་པ་ཟེར་ན་འདོད་པ་རེད་བ། བོའུ་ཞ་འགྲེང་བུ་ཞེ་ད་ཞེ་ཟེར་འདོད་པ་རེད། བོའུ་ཞ་ད་ཞེ་ཟེར་ན་མེ་ཏོག་ཁ་ཕྱེ་བ་ལ། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་རྒྱལ་བའི་ཞབས་བརྟན་ནང་ལ་བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བཞེད་པ་ཟེར་ན་བསམ་པའི་དོན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་ཟེར་གྱི་ཡོད་བ། བཞེད་པ་ཟེར་ན་བསམ་པའི་དོན་ལབ་རེད། བཞེད་པ་ཟེར་ན་བསམ་པ་རེད། ཡང་དག་པའི་དོན་དུ་ཡང་དག་པའི་ལྟ་བ་ལ་གོམས་པའི་ཕྱིར་ད་ལ་ཡིན་པ། གལ་ཏེ་ཁྱེད་རང་ཐར་པ་དང་ཐར་སླད་མ་འོངས་པ་ལྷ་དང་མིའི་ལུས་ཐོབ་ཡག་གི་འདོད་པ་ཡོད་པ་དང་དེ་ལས་ཀའི་ཚད་མཐོ་བ་སངས་རྒྱས་གོ་འཕང་ཐོབ་འདོད་ཡོད་ན་ཡང་དག་པའི་ལྟ་བ་དེ་ལ་གོམས་འདྲིས་བྱེད་དགོས་རེད་ལ། ཡང་དག་ལྟ་ལ་ཟེར་ཡང་དག་དེ་ཡང་དག་པའི་ལྟ་བ་ལ་གོམས་པ་ཉིད་དུ་གོམས་འདྲིས་བྱེད་དགོས་རེད་ལབ་རེད། ཡང་དག་པའི་ལྟ་བ་ལ་གོམས་འདྲིས་བྱེད། གོམས་འདྲིས་ཁོ་ན་གོམས་མ་ཟེར་གོམས་གཤིས། གོམས་འདྲིས་ཆགས་པ་གོམས་གཤིས་ཆགས་པ་ཉིད་དུ་མཛོད་ད་ག་རང་བྱེད་ལབ་རེད། གལ་ཏེ་ཁྱེད་རང་འཁོར་བ་འདི་ལ་སྐྱེས་ནས། ལྟ་བ་མེད་པ་ལྟ་བ་ལོག་པ་ཡོད་པ་ཡིན་ན་ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད། དགོངས་དག་བདེན་པ་བཞི་ཡོད་མ་རེད། སྟོང་པ་ཉིད་ཟེར་འདི་ཡོད་མ་རེད། དེ་འདྲ་ལབ་པ་ཡིན་ན་ལབ་རེད། ལྟ་བ་ལོག་པ་ཟེར་ལབ་རེད། གང་ཟག་ཟེར་ན་མི་རེད། ལོག་པར་ལྟ་བའི་ལེགས་སྤྱད་ཀྱང་། གང་ག་ལོག་ལྟ་ཡོད་པ་ཡིན་ན། གང་ཟག་གཅིག་ལ་མི་གཅིག་ལ་གལ་སྲིད་ལོག་ལྟ་ཡོད་པ་ཡིན་ན། དཀོན་མཆོག་གསུམ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། བདེན་པ་བཞི་སྟོང་པ་ཉིད་ཟེར་དེ་ཡོད་མ་རེད་ལབ་པ་ཡིན་ན་ལབ་རོ། ལོག་པར་ལྟ་བའི་ལེགས་སྤྱད་ཀྱང་། ཁོ་ལ་དེ་མི་དེ་ལ་ལོག་ལྟ་ཡོད་པ་ཡིན་ན། ཁོ་ལོག་པ་ཡོད་པ་ཡིན་ན། ཁོ་མི་ལ་སྦྱིན་པ་དང་། མདོར་བསྡུ་སྦྱིན་པ་ལ་སོགས་པའི་དགེ་བའི་ལས་ཀ་ག་རེ་བྱེད་པ་ཡིན་པ་ཡིན་ན་ཡང་དེ་ལ་འབྲས་བུ་སྨིན་ཡ་ཡོད་མ་རེད་ཟེར། ད་སྡུག་ཅག་འདུག་ཨ། ལོག་ལྟ་ཡོད་པ་ཡིན་ན་ཁྱེད་རང་ལོག་སྤྱོད་པའི་གང་ཞིག་ལ་ལས་རྒྱུ་འབྲས་དང་དཀོན་མཆོག་གསུམ་ལ་མཐའ་གཅིག་ཏུ་སྙིང་མཐའ་གཅིག་ཏུ་དད་པ་མེད་པ་གང་ཞིག་ལ་ད་དུང་ཁྱེད་རང་གིས་སྦྱིན་པ་འདྲ་བོ་དང་ཅིག་སློང་མོ་བ་ལ་སྦྱིན་པ་དང་དེ་འདྲ་བྱས་པ་ཡིན་ན། དགའ་བ་ལ་སྦྱིན་པ་བཏང་བ་ལ་སོགས་པའི་དཀར་པོའི་ལས་ཀ་ག་རེ་བྱས་པ་ཡིན། དཀར་པོ་དགེ་བའི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་འོ་དེ་ལ་འབྲས་བུ་ཐོབ་ཡ་ཡོད་མ་རེད་ལབ་རེད། འབྲས་བུ་མ་ཐོབ་པ་མ་ཟད་ཐམས་ཅད་རྣམ་པར་སྨིན་མི་དགའ་ས། ཐམས་ཅད་རྣམ་པར་སྨིན་པས་མི་ཟད་ནས། སླད་མ་འོངས་པ་འཁོར་བ་ལ་སྐྱེས་ནས་རྣམ་པར་འབྲས་བུ་ཡིན་པ་ཁ་སང་འདི་ཡོད་བ། ལས་འབྲས་ལ་འབྲས་བུ་སྨིན་ཚུལ་གསུམ་ཡོད་བ། རྣམ་སྨིན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ་ད་མ་གཏོགས་མདོར་བསྡུ་བ་ཡིན་ན་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་ལས། འགྲམ་ཞིང་མྱོང་ལས་གསུམ་ཡོད། རྣམ་པར་ལས་ཀྱི་ཐམས་ཅད་རྣམ་པར་སྨིན་པའི་ལས་ཀྱི་འབྲས་བུ་དཔེ་མི་སྲིད་ཀྱི་མི་ཟད་པ་ཟེར་དུས་ང་སྡུག་བསྔལ་མི་ཟད་པ་མྱང་གི་རེད་ལབ་རེད། བྱས་ན་ཁྱེད་རང་ལོག་ལྟ་ཡོད་པ་ཡིན་ན། དཀར་པོ་དགེ་བའི་ལས་ག་རེ་བྱས་པ་ཡང་འབྲས་བུ་མེད་པ་གང་ཞིག་ལ་སླད་མ་འོངས་པ། སླད་མ་འོངས་པ་ག་ས། སླད་མ་འོངས་པ་འབྲས་བུ་སྡུག་བསྔལ་གྱི་འབྲས་བུ་མི་ཟད་པ་ཟེར་ན་བཟོད་མི་ཐུབ་པ། མི་ཟད་པ་ཟེར་ན་བཟོད་མི་ཐུབ་པ་མྱང་གི་རེད་ཟེར། འོ་དེའི་བར་དུ་ད་ལྟ་ང་ཚོ་ཤོ་ལོ་ཀ་ཚིག་གི་འགྲེལ་བཤད་བྱས། ད་མ་གི་བྲིས་ཤོག་དེ་ཁྱེད་རང་གཟིགས་ཤོག་ཨ། བྲིས་ཤོག་དེ་ཕར་གཟིགས་ཤོག་ཨ། བྲིས་ཤོག་ནང་འདི་འདུག་ཨ། ག་ཡ་ག་ས། གལ་ཏེ་མཐོ་རིས་ཐར་པ་ག་རེ། གལ་ཏེ་མཐོ་རིས་ཐར་པ་མངོན་ཤེས་ན། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད། གང་ཟག་ལོག་པར་ལྟ་བའི་ལེགས་སྤྱད་ཀྱང་ཟེར་བ་ལ། ད་དགེ་བ་ལ་སོགས་པ་ག་རེ་བྱས་པ་ཡིན་ན་ཐམས་ཅད་རྣམ་པར་སྨིན་པ་མི་ཟད་དེ། འབྲས་བུ་མི་ཐོབ་པ་མ་ཟད་སླད་མ་འོངས་པ་དམྱལ་བའི་ནང་ལ་སྡུག་བསྔལ་དཔེ་མི་སྲིད་ཀྱི་མི་ཟད་སྡུག་བསྔལ་བཟོད་མི་ཐུབ་པ་མྱང་གི་རེད་ལབ། འོ་དེ་བར་དུ་དེ་ལྟར་པར་འགྲེལ་བཤད་གཟིགས་ཨ། གལ་ཏེ་རྒྱལ་པོ་ཁྱེད་རང་། སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྲུང་བཟང་པོ་བློ་སྦྱོང་སྐྱོན་གྱི་ཡོད་རེད་བ། གལ་ཏེ་རྒྱལ་པོ་ཁྱོད་རང་། གལ་ཏེ་རྒྱལ་པོ་ཁྱོད་རང་གནས་སྐབས་ལྷ་དང་མི་ཡི། ལྷ་དང་མི་དང་ཟེར། གནས་སྐབས་ལྷ་དང་མིའི་གོ་འཕང་ཐོབ་འདོད་ཡོད་ན། ད་ལྟ་ང་ཚོ་ལྷ་དང་མིའི་གོ་འཕང་ཐོབ་འདོད། མིའི་ལུས་ཐོབ་འདོད། སླད་མ་འོངས་པ་ཡང་བསྐྱར་ཁྱེད་རང་ལྷ་ཡི་ལུས་དང་མིའི་ལུས་ལེན་འདོད་ཡོད་ན། ལེན་ཡག་གི་འདོད་པ་ཡོད་ན། མདོར་ལྷ་དང་མིའི་མདོར་གལ་ཏེ་རྒྱལ་པོ་ཁྱོད་རང་གནས་སྐབས་ལྷ་དང་མིའི་གོ་འཕང་དང་། མདོར་ལྷ་དང་གནས་སྐབས་ལྷ་དང་མིའི་གོ་འཕང་དང་གཅིག་བྱས། ད་ནི་ངས་ལབ་ཡིན་པ། སྐྱེ་བ་སྔོན་མ་ང་ཚོ་ལས་བསགས་པའི་འབྲས་བུ་དེ་ད་ལྟ་མཐར་ང་ཚོ་འདི་ལྷ་མིའི་ལུས་ཐོབ་ཡོད་རེད་བ། ལྷ་ཡི་ལུས་ཐོབ་པ་ཡིན་ན་འཁོར་བ་རེད། ཧང་སང་ཡ་ཡོད་མ་རེད་ད། ལྷ་ཡུལ་ཟེར་ང་ཚོ་ལྷ་ཡི་ལུས་དེ་ཡང་འཁོར་བ་ན་ཡོད་རེད། འཁོར་བ་ན་འགྲོ་བ་རིགས་དྲུག་ན། ལྷ་དེ་འཁོར་བ་འགྲོ་བ་རིགས་དྲུག་ན་ཡོད་རེད། ལྷ་མི་ལྷ་མ་ཡིན་བདེ་འགྲོ་གསུམ། དམྱལ་བ་ཡི་དྭགས་ངན་འགྲོ་གསུམ། བདེ་འགྲོ་གསུམ་ནི་འགྲོ་བ་རིགས་དྲུག་ན་ལྷ་དེ་ཡོད་རེད་བ། སྤྱིར་བཏང་ལྷ་ཡུལ་ལ་བསྡད་པའི་སྐབས་ལ་ད་དཔེ་མི་སྲིད་སྐྱིད་པོ་ཞེ་པོ་ཡོད་རེད། དེ་ཡིན་ན་ཡང་ལས་ཀྱི་འབྲས་བུ་རྫོགས་ནས། ལས་བཟང་པོ་འབྲས་བུ་རྫོགས་ནས་ཡང་བསྐྱར་དམྱལ་བ་ལ་སྐྱེ་ཡ་སོགས་པ་དང་མིའི་ལུས་ལ་སྐྱེ་ཡ་སོགས་དེ་འདྲ་ཡོད་ས་རེད་བ། བྱས་ཙང་འདི་ནང་ལ་གལ་ཏེ་ཁྱོད་རྒྱལ་པོ་ཁྱོད་རང་གནས་སྐབས། གནས་སྐབས་ཟེར་ད་རེད་བ། དཔེར་ན་གནས་སྐབས་ལྷ་དང་མིའི་ལུས་ཐོབ་ཡ་དེ་གནས་སྐབས་སྐྱིད་པོ་ཡོད་རེད། མཐར་ཐུག་སྐྱིད་པོ་ག་ཟེར་ལབ་པ་ཡིན་ན་སངས་རྒྱས་གོ་འཕང་ཐོབ་སོང་ན་དངོས་གནས་མཐར་ཐུག་གི་སྐྱིད་པོ་དེ། མཐར་ཐུག་གི་བདེ་བ་དེ་ག་དུས་སང་སངས་རྒྱས་གོ་འཕང་ཐོབ་ན་མ་གཏོགས་ཡོད་མ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་གནས་སྐབས་ལ་རྒྱུ་མཚན་དེ་རེད། གལ་ཏེ་ཁྱོད་རྒྱལ་པོ་ཁྱོད་རང་གནས་སྐབས་ལྷ་དང་མིའི་གོ་འཕང་དང་། ལྷ་དང་མིའི་གོ་འཕང་། ལྷ་དང་མིའི་སྐྱེ་བ་དང་། ལྷ་ཡི་གོ་འཕང་དང་། མཐར་ཐུག་ཐ་མ་ཐ་མ་འདི་ར་པ་ང་ཚོ་མཐར་ཐུག་གི་དམིགས་ཡུལ། དཔེར་ན་ཁྱེད་རང་སྦེལ་ཀོབ་བུ་ཕྲུག་ཁྱིམ་སྡེ་ནང་བསྡད་ཕྱིན་ཆད་ལ། མཐར་ཐུག་གི་དམིགས་ཡུལ་དེ་འཛིན་གྲྭ་10པ་བར་དུ་བསྡད་སོང་ན་10པ་མཐར་ཐུག་མིན་འཛིན་གྲྭ་10པ་རེད། གལ་ཏེ་ཁྱེད་རང་སྦེལ་ཀོབ་ལ་འཛིན་གྲྭ་12པ་བསྡད་སོང་ན་མཐར་ཐུག་གི་དམིགས་ཡུལ་དེ་འཛིན་གྲྭ་12རེད། འོ་དེ། མཐར་ཐུག་ཐར་པ་ཐོབ་པའི་ཐར་པ་དང་ཐམས་ཅད་མཁྱེན་པ་འདུག་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདུག་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདོད་ན། གོ་འཕང་འདོད་ན་ཟེར་ལབ་པ་ད་ག་རེ་བྱེད་ཟེར་ལབ་པ་ཡིན་ན། དེ་འདོད་ཀྱི་ཡོད་པ་ན་ལས་འབྲས་ལ་མི་བསླུ་བའི་དད་པ་དང་། ལས་འབྲས་ལ་མི་བསླུ། ད་ལས་རྒྱུ་འབྲས་ད་དཔེ་མི་སྲིད་ཀྱི་དད་པ་བརྟན་པོ་ཞིག་ལས་རྒྱུ་འབྲས་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་པའི་དད་པ་དེ་ངེས་པར་དུ་དགོས་རེད། ལས་འབྲས་ལ་ལས་འབྲས་མི་བསླུ་བ་ཡིན་པས། ལས་འབྲས་མགོ་སྐོར་གྱི་མ་རེད། ལས་འབྲས་མི་བསླུ་བ་ཟེར་བའི་སྐབས་ལ་ཁྱེད་རང་གིས་ལས་བཟང་པོ་བསགས་སོང་ན་འབྲས་བུ་བཟང་པོ་སྨིན་ཡ་ངེས་དེ་རེད། ཁྱེད་རང་གིས་མི་དགེ་བའི་ལས་བསགས་སོང་ན་འབྲས་བུ་སྡུག་བསྔལ་ཡོང་ངེས་དེ་རེད། ཁྱེད་རང་གིས་དེ་ལས་དགེ་བ་བསགས་ནས་ལས་ཀ་དགེ་བ་བྱས་ནས་འབྲས་བུ་སྡུག་བསྔལ་ཟེར་དེ་མི་ཡོང་བ་རེད། དཔེར་ན་ང་ཚོ་མི་ཁ་ཤས་མི་ཕར་ཕྱོགས་ལ་ཕན་ཐོགས་བྱས་པ་ཡིན་ན་ཚུར་ལ་ལོག་པ་དྲིན་ལན་ལོག་པ་འཇལ་ཡ་དེ་འདྲ་ཡོད་རེད། ལས་འབྲས་མི་བསླུ་བ་ཟེར་བ་དེ་ཟེར་བ་དེ། ལས་འབྲས་མི་བསླུ་ཟེར་དུས་སྒང་ལ་ཁྱེད་རང་དགེ་བ་བསགས་ན་དགེ་བའི་འབྲས་བུ་སྨིན་གྱི་རེད། དེ་ལ་སྡིག་པའི་འབྲས་བུ་སྨིན་ཡ་ཡོད་རེད། མི་དགེ་བ་བསགས་སོང་ན་སྡུག་བསྔལ་གྱི་འབྲས་བུ་སྨིན་གྱི། དེ་ལ་དགེ་བ་སྨིན་ཡ་ཡོད་རེད། མི་དགེ་བ་སྡུག་བསྔལ་ག་ཟེར། མི་དགེ་བའི་ལས་བསགས་སོང་ན་མི་དགེ་བ་མ་གཏོགས་བདེ་བ་ཡོང་ཡ་ཡོད་མ་རེད། གལ་ཏེ་བདེ་བའི་འབྲས་བུ་ཅིག་དགེ་བ་བདེ་བ་ག་ཟེར། འབྲས་བུ་རྒྱུ་དགེ་བ་བསགས་སོང་ན་འབྲས་བུ་བདེ་བ་ཐོབ་ཡ་དེ་ངེས་པ་རེད་ལ། འོ་མི་བསླུ་ཟེར་དེ་ལས་འབྲས་མི་བསླུ་བ་ཟེར་དེ་ཟེར། ལས་འབྲས་མི་བསླུ་བ། མི་བསླུ་བ། མི་བསླུ་བ་དང་ལས་འབྲས་མི་བསླུ་བ་ད་ལྟ་འཇིག་རྟེན་པའི་ལྟ་བ་རེད། ཁ་སང་གི་ལྟ་བ་གཉིས་ཡོད་ལ་ཡིན་པ། ལྟ་བ་གཉིས་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ན་ལས་རྒྱུ་འབྲས་དང་ལས་རྒྱུ་འབྲས་ལ་ཡིད་ཆེས། ལས་རྒྱུ་འབྲས་མི་བསླུ་བ་རེད་ཟེར་ཡིད་ཆེས་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་རེད། ད་དེ་ཤུགས་དེ་ལ་སྟོང་ཉིད་ཀྱི་ལྟ་བ་ལ་གི་ཡང་སྟོང་ཉིད་ལྟ་བ་ཡི་སྐབས་སྟོང་ཉིད་ཀྱི་ལྟ་བ་ལ་ཡང་དག་པའི་གོམས་འདྲིས་རྫོགས་ཀྱི་ད་དེ་འཇིག་རྟེན་ལས་འདས་པའི་ལྟ་བ་སྟོང་ཉིད་ལྟ་བ་རེད། འཇིག་རྟེན་པའི་ལྟ་བ་དེ་ལས་རྒྱུ་འབྲས་ལ་ཡིད་ལས་འབྲས་མི་བསླུ་བ་རེད་བསམ་པའི་ཡིད་ཆེས་བྱུང་སོང་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལབ་རེད། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་དེ་སྟོང་པ་ཉིད་ཟེར། ད་ང་ཚོ་སྟོང་པ་ཉིད་ཅེས་ཟེར་ཁག་པོ་རེད་བ། སྟོང་པ་ཉིད་ཟེར་བ་ག་རང་བཞིན་གྲུབ། འཛམ་གླིང་འདིའི་ནང་ལ་མི་ལ་སོགས་པ་དངོས་པོ་ཐམས་ཅད་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད། ཐམས་ཅད་མིང་གིས་བཏགས་ཙམ་རེད་ཟེར་བ་རེད། དཔེར་ན་ཁྱེད་རང་བཀྲ་ཤིས་ཟེར་གྱི་ཡོད་པ་ཡིན་ན། བཀྲ་ཤིས་མིང་བཏགས་ཤག་མ་གཏོགས་བཀྲ་ཤིས་བཙལ་འགྲོ་རྒྱུ་ཡིན་པ་ན་བཀྲ་ཤིས་མགོའི་སྤྱི་གཙུག་ནས་རྐང་མཐིལ་བར་བཙལ་འགྲོ་རྒྱུ་ཡིན་ན་བཀྲ་ཤིས་རྙེད་ཡོད་མ་རེད་ལབ་རེད། དཔེར་ན་བཀྲ་ཤིས་མགོ་རེད། བཀྲ་ཤིས་ཀྱི་མགོ་དེ་བཀྲ་ཤིས་ཡང་བཀྲ་ཤིས་མ་རེད་ཟེར་གྱི་རེད། བཀྲ་ཤིས་ཀྱི་ལག་པ་གཡས་པ་བཀྲ་ཤིས་རེད་པས་ཟེར་བཀྲ་ཤིས་མ་རེད་ཟེར་གྱི་རེད། བཀྲ་ཤིས་ཀྱི་ལག་པ་གཡོན་པ་དེ་བཀྲ་ཤིས་བཀྲ་ཤིས་མ་རེད་ཟེར་གྱི་རེད། འོ་ན་བཀྲ་ཤིས་ཀྱི་རྐང་པ་དེ་བཀྲ་ཤིས་རེད་བཀྲ་ཤིས་མ་རེད་ཟེར་གྱི་རེད། བཀྲ་ཤིས་རྐང་པ་གཡས་པ་དེ་བཀྲ་ཤིས་རེད་པས་བཀྲ་ཤིས་མ། འོ་ད་མདོར་བསྡུ་བ་ཡིན་ན་བཀྲ་ཤིས་ཟེར་རྙེད་ཡ་མི་འདུག་བ། གཟུགས་ཕུང་པོ་ལྔ་ལ་བརྟེན་ནས་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་། འདུ་བྱེད། རྣམ་པར་རིག་བྱེད། ཕུང་པོ་ལྔ་ལ་བརྟེན་ནས་བཏགས་ཙམ་མ་གཏོགས་རྙེད་ཡ་ཡོད་མ་རེད་ལ། དཔེར་ན་ཁྱེད་རང་གི་མདུན་ལ་ཡོད་དེབ་དེ། ཁྱེད་རང་གི་མདུན་ལ་ཡོད་དེབ་དེ། ཤོག་གྲངས་རེ་རེ་ནས་ཤོག་ལྷེ་རེ་ཤོག་དཔེར་དེ་ལ་དཔེར་ཁྱེད་རང་གི་དེབ་ལ་དེབ་མདུན་ལ་དེབ་ཅིག་ཡོད་པ་ན་དེ་ལ་ཤོག་གྲངས་100ཡོད་པ་ཡིན་ན། ཤོག་གྲངས་རུ་ཆ་ཁྱོད་ཤོག་གྲངས་100དེ་རུག་རུག་ཟེར་ནས་དེབ་ཟེར་མིང་བཏགས་ཤག་རེད་བ། ད་དེབ་བཙལ་འགྲོ་རྒྱུ་ཡིན་ན། དེབ་ཀྱི་ཕྱི་ཁོག་དེ་བདག་གི་དེབ་ཀྱི་རྒྱབ་ཤ་དེབ་རེད་དེབ་མ་རེད་ཟེར་གྱི་རེད། དེབ་ཀྱི་ཤོག་གྲངས་དང་པོ་དེ་ཤོ་ལོ་ཀ་དང་པོ་ཤོག་གུ་དང་པོ་དེ་དེབ་དེབ་མ་རེད་ཟེར་གྱི་རེད། ཤོག་གུ་གཉིས་པ་དེ་དེབ་དེབ་མ་རེད་ན་དེབ་རྙེད་མི་འདུག་བ། འོ་དེ་ལ་སྟོང་པ་ཉིད་ཟེར། མདོར་བསྡུ་བ་ཡིན་ན་འཛམ་གླིང་འདིའི་ནང་ལ་ང་རང་ཚོ་ག་ཚོད་ཤེས་ན་མ་ཤེས་ན་རང་བཞིན་གྲུབ་པ་བཅས་ཐམས་ཅད་སྟོང་པ་ཉིད། རང་བཞིན་གྲུབ་པ་བཅས་ཡོད་མ་རེད་ལབ་འདུག་བ། སྟོང་པ་ཉིད་ཀྱི་ཡང་དག་པའི་ལྟ་བ་ལ་གོམས་འདྲིས་བྱོས་ཤིང་། འཇིག་རྟེན་པའི་ཡང་དག་པའི་ལྟ་བའམ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ག་ཟེར་ལ་ལས་རྒྱུ་འབྲས་ལ་ལས་འབྲས་མི་བསླུ་ལས་འབྲས་མི་བསླུ་བ་རེད་ཟེར། ལས་འབྲས་ཀྱི་མགོ་སྐོར་གྱི་མ་རེད། ལས་འབྲས་མི་བསླུ་བ་རེད་ཟེར་ཏེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་བྱེད། འཇིག་རྟེན་ལས་ཡང་དག་པ་དང་འཛིན་ཚེ་འཁོར་བ་འདི་འཛམ་གླིང་འདིའི་ནང་ལ་བདེན་པར་གྲུབ་པའི་དངོས་པོ་ཅི་ཚང་མ་སྟོང་པ་ཉིད། བདེན་པར་གྲུབ་པའི་དངོས་པོ་ཅི་ཡང་ཡོད་མ་རེད། མིང་གིས་བཏགས་ཙམ་མ་གཏོགས། མིང་གིས་བཏགས་ཙམ་མ་གཏོགས་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད་ཟེར་སྟོང་པ་ཉིད་བྱེད། སྟོང་པ་ཉིད་ལ་གོམས་འདྲིས་མཛོད་ཅིག་གོམས་པ་ཁྲིད་མདོ་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་། འཇིག་རྟེན་པའི་ཡང་དག་པའི་ལྟ་བ་ལས་འབྲས་མི་བསླུ་བ་ཡིན་པའི་ལྟ་བ་དང་། འཇིག་རྟེན་ལས་འདས་པའི་ཡང་དག་པ་སྟོང་པ་ཉིད་ཀྱི་ག་ས་སྟོང་པ་ཉིད་ཀྱི་ལྟ་བ་ལ་གོམས་འདྲིས་བྱེད་དགོས་རེད། གོམས་འདྲིས་སེམས་ནང་ལ་འོ་དེ་གོམས་གཤིས་ཐེབས་པ་བྱེད་དགོས་རེད་ལ་གོམས་པ་མཛོད་ཅིག་གང་ཟག་ལས་འབྲས་ལ་འདུག་བ་ད་འདུག་ད་གང་ཟག་ལས་འབྲས་ག་ས་ལས་འབྲས་ལ་ལོག་ལྟ་དང་། འདུག་ག་ས་མི་གཅིག་གིས་ལས་འབྲས་ལ་ལོག་ལྟ། ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ། འོ་དེ་འདི་གང་ཟག་ལས་འབྲས་ལ་ལོག་ལྟ་ཅན་དང་། ལོག་ལྟ་ཅན་དང་། བདག་འཛིན། བདག་ཟེར་ང་ང་ང་ཟེར་ང་ཡོད་ཟེར་ང་ཚོ་འོ་དེ་བདག་འཛིན་འོ་དེ་རེད་ད། བདག་འཛིན་ག་ཟེར་ན་སྟོང་པ་ཉིད་ཀྱི་སྟོང་པ་ཉིད་དེ་གའི་བདག་འཛིན་གྱི་གཉེན་པོ་དེ་བདག་འཛིན་ཁ་གཏད་ཅན་གྱི་སྟོང་པ་རེད། ང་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 ཟེར་ད་བར་དུ་ང་ཚོ་འཁོར་བ་ལ་སྐྱེས་ང་གི་ཕུང་རེད་བ། ང་ང་ང་དང་ང་ཡི་གི་ཕུང་རེད་ཟེར་བ་འཁོར་བ་ལ་སྐྱེས་ཕྱིན་ཆད་ལ་ང་རང་ཚོ་ད་ལྟ་བར་དུ་སངས་རྒྱས་གོ་འཕང་མ་ཐོབ་པའི་གི་རྒྱུ་གཙོ་བོ་དེ་ག་ཟེར་ན་ང་ང་ང་ཟེར་ཏེ་ང་དང་ང་ཟེར་ཏེ་ང་ངའི་ཟེར་ཏེ་ང་དང་ང་ཡི་ཟེར་ཏེ་གི་འཁོར་བ་སྐྱེ་ཡོང་བ་བདག་འཛིན་ཟེར་བ་དེ་བདག་འཛིན། བདག་ང་ང་བདག་ཟེར་ན་ང་ཟེར་འཛིན་པ་ཟེར་ན་ང་ཡོད་ཟེར་ཆོག་ང་རང་བཞིན་གྲུབ་པ་ཡོད་མ་ད་འདི་ལ་ཡིན་པ། དཔེར་ན་ཁྱེད་རང་འདི་མིང་ལ་བཀྲ་ཤིས་ཡོད་པ་ཡིན་ན་བདག་དེ་བཀྲ་ཤིས་རེད་བ། བཀྲ་ཤིས་རྩར་འགྲོ་ང་བཀྲ་ཤིས་ཟེར་ཡ་མ་གཏོགས་བཀྲ་ཤིས་རྩར་གནས་ཡ་ཅི་ཡང་ཡོད་མ་རེད། འོ་དེ་ང་རང་བཞིན་ང་ཞི་བོ་ཡིན་བསམ་ཡ་ཅིག་ཅིག་སྟོང་པ་ཉིད་དོན་མ་རྟོགས་པ་ཕྱིན་ང་ཞི་བོ་ཡིན་བསམ། འོ་བདག་འཛིན་ཟེར། འོ་བདག་འཛིན། བདག་འཛིན་གྱི་དབང་དུ་སོང་ན་ཟེར་བ། ལོག་པའི་གང་ཟག་ལས་འབྲས་ལ་ལོག་ལྟ་དང་ལས་འབྲས་ལ་ཡིད་ཆེས་མི་བསླུ་བའི་ལྟ་བ་མེད་པ་དང་སྟོང་པ་ཉིད་ཀྱི་གནས་ལུགས་ལ་ཡིད་ཆེས་མེད་པ་དང་། བདག་འཛིན་གྱི་དབང་དུ་སོང་ན་ང་ང་ང་ཟེར་ཡོད། ང་ཟེར་ཡོད་དེ་ང་མེད་པ་ཁ་ཅིག་ང་འདུག་ཨ་ཟེར་ཏེ། ང་ཟླ་བ་ཟེར་ང་མ་རེད་ཟེར། འོ་དེ་ལོག་འོ་དེ་བདག་འཛིན་ཟེར། བདག་འཛིན་གྱི་དབང་དུ་སོང་བ་རྣམས་ཀྱིས་ཟེར། འོ་དེ་ཕྱིན་པ་འོ་དེ་རྣམས་ཀྱིས་མདོར་བསྡུ་བ་ཡིན་ན་ལས་འབྲས་ལ་ཡང་ཡིད་ཆེས་མེད་མཁན། སྟོང་པ་ཉིད་ལྟ་བ་ལ་ཡང་ཡིད་ཆེས་མེད་མཁན། འོ་དེ་འཛིན་གྱི་རྣམས་ཀྱིས་སྦྱིན་སོགས། སྦྱིན་པ་བརྩོན་འགྲུས་འོ་དེ་སྦྱིན་པ་བརྩོན་འགྲུས་དང་སྦྱིན་པ་བཏང་བརྩོན་འགྲུས་སྒོམ་ཐོབ་པ་བྱམས་པ་སྦྱིན་སོགས་ཕར་ཕྱིན་དྲུག་ཟེར་ཆོག་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཉམས་ལེན་བྱ། འོ་དེ་སྦྱིན་པ་ལ་སོགས་པ་དཀའ་བ་མདོར་བསྡུ་བ་ཡིན་ན། སྦྱིན་པ་ལ་སོགས་པ་དཀའ་བའི་ལས་ཀ་ག་རེ་བྱེད་པ་ཡིན་ན། སྦྱིན་པ་ལ་སོགས་པ་དགེ་བའི་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་ལ། སྦྱིན་སོགས་དགེ་བའི་ལས་ལེགས་པར་བྱེད་ཀྱི་འདུག་སྦྱིན་པ་ལ་སོགས་པ་སྦྱིན་པ་བཏང་ཡ་ལ་སོགས་པ་གི་དགེ་བའི་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་བྱེད་ཀྱང་ག་བ་བྱེད་པ་ཡིན་ན་ཡང་ལོག་ལྟས་ལོག་ལྟས་དབང་གིས། དགེ་བའི་ལས་ཀ་བྱེད་པ་ཡིན་ན་ལོག་ལྟ་དེ་ཡི་ཡོད་པའི་རྒྱུ་མཚན་བརྟེན་ནས། ཁོ་གི་ལས་འབྲས་ལ་ཡིད་ཆེས་མེད་པ་དང་ང་ང་ཟེར་བདག་འཛིན་ང་ཡོད་བསམ་པའི་སྟོང་པ་ཉིད་ལྟ་བ་ལ་ཡིད་མ་ཆེས་ང་ཡོད་རེད་ཟེར་ང་ཡོད་ཟེར་འོ་དེ་འཛིན་ཟེར་བ་དེ། ལོག་ལྟའི་དགེ་བ་རྩ་བ་ཅན་འདུག་སྟེ། ཅེས་ཀྱང་ཟེར། དགེ་བའི་ལས་ཀ་སོགས་ག་རེ་བྱེད་པ་ཡིན་ན་ཡང་ལོག་ལྟས་ལོག་ལྟ་གཉིས་ཀྱི་ལོག་ལྟས་ དགེ་བའི་རྩ་བ་བཅད་ནས། དགེ་བའི་རྩ་བ་རྩ་བ་ནས་མེད་པ་བཟོས་ནས། དགེ་བའི་རྩ་བ་བཅད་ནས་མེད་པ་བཟོས་ནས། འབྲས་བུ་སྡུག་བསྔལ། ད་དགེ་བའི་ལོག་ལྟ་དེ་གིས་དགེ་བའི་རྩ་བ་རྩ་བ་ཉིད་ནས་མེད་པ་བཟོ་གི་རེད། གང་གང་ལ་ཡོད་རེད་མི་འདུག་འགྲོ་བའི་ཁ་སང་ཡོད་རེད་དེ། བར་ན་ཁ་སང་མ་ང་ཚོ་དགེ་བའི་ནོར་འཕྲོག་པའི་ཆོམ་རྐུན་ཟེར་ཡོད། དགེ་བའི་ནོར་འཕྲོག་པའི་ཆོམ་རྐུན་ཟེར་རོ། དགེ་བ་མེད་པ་བཟོ། འོ་དེ་ཟེར་བ་འདི་ནང་ལ། ལོག་ལྟས་དགེ་བའི་རྩ་བ་བཅད། དགེ་བའི་རྩ་བ་བཅད་ནས་མེད་པ་བཟོས་ནས་འབྲས་བུ་དེ་ལ་བརྟེན་དགེ་བའི་རྩ་བ་མེད་པ་ཡིན་ན་དེ། དགེ་བའི་རྩ་བ་མེད་པ་ཡིན་ན་མི་དགེ་བ་ཆགས་འགྲོ། དགེ་བའི་རྩ་བ་མེད་ན་མི་དགེ་བའི་འབྲས་བུ་ཆགས་འགྲོ་ར། འབྲས་བུ་སྡུག་བསྔལ་མི་བཟད་པ། སྡུག་བསྔལ་མི་བཟད་པ་ཟེར་སྡུག་བསྔལ་བཟོད་མི་ཐུབ་པ། སྡུག་བསྔལ་བཟོད་མི་ཐུབ་པ། མི་བཟད་པ་མྱོང་བར་འགྱུར་བས། མྱོང་བར་འགྱུར་རོ་ཞེས་སོ། རྒྱུ་མཚན་དེ་ལ་བརྟེན་ནས་འཁོར་བ། ང་རང་ཚོ་འཁོར་བ་འདི་སྐྱེས་ཕྱིན་ཆད་ལ་ག་དུས་ཡིན་པ་ཡིན་ན་ཡང་ག་གོ་སུ་ལབ་ཡིན་ན། འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་། འཇིག་རྟེན་འདས་པའི་ཡང་དག་པའི་ལྟ་བ་གཉིས་ལ་གོམས་འདྲིས་བྱེད་དགོས་རེད་ཟེར། འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ལས་རྒྱུ་འབྲས་མི་བསླུ་བ་རེད། ལས་རྒྱུ་འབྲས་དཔེ་མི་སྲིད་ཀྱི་ཡོད་རེད། ལས་རྒྱུ་འབྲས་མཐའ་གཅིག་ཏུ་སྙིང་ཁུང་རུས་པའི་གཏིང་ཡིད་ཆེས་དེ་ལས་འཇིག་རྟེན་པའི་ལྟ་བ་བྱེད། འཇིག་རྟེན་ཡང་དག་པའི་ལྟ་བ་བྱེད། འཇིག་རྟེན་འདས་པའི་ཡང་དག་པ་དེ་ང་ང་ཟེར་མ་གཏོགས་བདག་འཛིན་ང་ང་ང་ཟེར་དུས་ང་རང་བཞིན་གྲུབ་པ་ཡོད་མ་རེད། རང་བཞིན་གྲུབ་པ་འཁོར་བ་འདི་ལ་སྐྱེ་ཕྱིན་འཁོར་འཛམ་གླིང་འདི་ཡི་ནང་གི་ང་ཚོ་མ་སོང་ན་མི་དང་སྲོག་ཆགས་དང་། སྲོག་ཆགས་ཡིན་ན་རེད། སྲོག་མེད་རི་ར་བ་ཡིན་པ་ཡིན་ན་རེད། མདོར་བསྡུ་བ་ཡིན་ན་རང་བཞིན་གྲུབ་པ་ཅི་ཡང་ཡོད། མིང་གིས་བཏགས་ཙམ་མ་གཏོགས་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད་ཟེར་གྱི། འོ་དེ་ང་ང་ཟེར་དེ་རྩ་ཆེན་པོ་བརྩི་ག་བདག་འཛིན་ང་ང་ཟེར་དེ་རྩ་ཆེན་པོ་ཙམ་རང་བཞིན་གྲུབ་པ་ཡོད་མ་རེད་ཟེར་གྱི། སྟོང་ཉིད་ལྟ་བ་བྱོས་ར། འོ་དེ་ཟེར་བ་དེ་གཉིས་ལ། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་དང་། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ལས་འབྲས་མི་བསླུ་བ་དང་། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་སྟོང་པ་ཉིད་ཀྱི་ལྟ་བ་གཉིས་ལ་ངེས་པར་དུ་གོམས་འདྲིས་བྱེད་དགོས་རེད། དེ་གོམས་འདྲིས་བྱས་སོང་ན་བྱས་ཙང་ད་དཔེ་མི་སྲིད་ཀྱི་ང་མ་སོང་ན་ཅིག་ཐར་པའི་གོ་འཕང་ཐོབ་ཡ་དང་འཁོར་བ་ཐར་ཡ་ལ་རེ་བ་ཡོད་རེད། དེ་མེད་པ་བྱས་ནས། དེ་མེད་པར་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ཡང་དག་པའི་ལྟ་བ་མེད་པ་བྱས་ནས་ལོག་ལྟ་ཡོད་པ་ཡིན་ན། ལོག་ལྟ་ཡོད་པ་ན་རང་གི་དགེ་བ་ལ་སོགས་པ་ག་རེ་བྱས་པ་ཡིན་ན་ཐམས་ཅད་དགེ་བའི་རྩ་བ་ཐམས་ཅད་དེ་གི་ལོག་ལྟ་དེ་གི་མེད་པ་བཟོས་ནས་སླད་མ་འོངས་པ་དམྱལ་བའི་ནང་ལ་ག་ས་སྡུག་བསྔལ་མི་བཟད་པ། སླད་མ་འོངས་པ་དམྱལ་བ་ལ་སྐྱེས་ནས་སྡུག་བསྔལ་མི་བཟད་པ་མྱང་དགོས་ཡ་གི་ཉེན་ཁ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ནས་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་གཉིས་ལ་ག་དུས་ཡིན་ན་གོམས་འདྲིས་བྱེད་ཤོག་ཟེར་ཏེ་རྒྱལ་པོ་བདེ་སྤྱོད་བཟང་པོ་གིས་སློབ་དཔོན་ཀླུ་སྒྲུབ་ལ་བསླབ་བྱ་མདོར་བསྡུས་པ་འདི་བསྐྱོན་པ་རེད། ད་ང་ཚོས་དེའི་ནང་ལ་གང་བྱེད་གང་ཐུབ་ཐུབ་ཞིག་གང་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པ་དེ་གང་བ་ཡིན་པ་ཡིན་ན་ཡང་ག་དུས་ཡིན་པ་ན་ལོག་ལྟ་དེ་ཕལ་ཆེར་ང་ཚོ་ཡོང་གི་མ་རེད། ལོག་ལྟ་མེད་པ་ཡིན་ན་ཡང་ད་འདི་ཚོ་ཧ་གོ་བྱས་ནས་གང་དེ་འདྲས་རེད་འདུག་ཨ་བསམ་པའི་གི་གནས་ཚུལ་ཧ་གོ་བའི་གནད་འགག་ཆེན་པོ་རེད་བ། ཡོད་དེ་འདི་དང་ཆབས་ཅིག་སློབ་ཚན་མཚམས་འཇོག་ཞུ་ཡིན། ཚང་མ་ཐུགས་རྗེ་གནང་།